ཨོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་བརྙན་ཐུང་འདི་ག་རུ་སྐོར་ལ་ཡིན་ལབ་ན་ནི། བསྟན་འཛིན་ཕེ་མི་ལི་ཁོ་རང་གིས་ནི་ད་རིང་བརྙན་ཐུང་ཅིག་བཟོས་ཡོད་རེད། འོན་ཏེ་ནི་བརྙན་ཐུང་འདི་ནི་ད་ལྟ་སྤྱི་ཟླ་དང་པོ་གི་ཏ་རིག་25ལ་ནི་ད་ཐོན་གྱི་རེད། ད་རི་ལིས་ཆགས་ཀྱི་རེད། འོན་ཏེ་བརྙན་ཐུང་འདི་ནི་ག་རེ་སྐོར་ལ་ཡིན། ག་རེ་གི་ཐོག་ལ་ཡིན་ནི་ཁོ་རང་གིས་འགྲེལ་བཤད་ཅིག་རྒྱག་རོགས་བྱེད། ཨ་ནི་རྣམ་པ་ཚོ་བསྐྱར་དུ་མཇལ་བ་ལ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ག་རེ། བརྙན་ཐུང་འདི་དག་ངས་ག་རེ་གང་བཟོས་ཡིན་ལབ་ན། ད་དེ་རིང་ཁ་སང་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ག་རེ། ན་གཞོན་མང་ཆེ་གིས་ད་ག་རེ། པེ་ཤག་ཕ་མ་གི་པེ་ཤག་དང་ཨ་ནི་འདི་ཚོ་ལ་ཝེ་ལིའུ་མ་སྤྲད་ནས་ཨ་ནི་བེད་སྤྱོད་ཆོ་མེད་རྒྱུ་ཅིག་བྱེད་བསྡད་འདུག་ཨ་ནི་ངས་འོ་འདི་ད་བེད་སྤྱོད་ཆོ་མེད་རྒྱུ་འདི་བྱེད་ཡ་ཚབ་ལ་ཨ་ནི་ང་ཚོ་ག་འདྲས་ད་བེད་སྤྱོད་ཡག་པོ་ལ་ག་འདྲས་བཏང་དགོས་མེད་ཡོད། འོ་འདི་སྐོར་ལ་ངས་བརྙན་ཐུང་ཐུང་ཐུང་ཅིག་ད་བཟོས་ནས་བཟོས་ཡོད་ར། ཨ་ནི་རྣམ་པ་ཚོ་ཨ་ནི་དགའ་བོ་ཡོང་གི་རེད་བསམ་ད་རེ་བ་འདྲ་ཞིག་སྐྱེ་ཡོད་ད། ད་རང་རེད། ཨ་ནི་ཁོ་རང་འགྲོ་དཔེ་ཆ་བཞག་ན་ནི་ཁོ་རང་གི་ད་བརྙན་ཐུང་མང་ཆེ་གཞན་པ་ཡུ་ཊུབ་པར་གྱི་བརྙན་ཐུང་དང་མ་འདྲ་བ་དམིགས་བསལ་ག་རེ་ཡོད་ལབ་ན་ནི་ཁོ་རང་གི་ད་བརྙན་ཐུང་ད་ག་རེ་ལས་རྒྱུ་ནང་ལ་མང་ཆེ་བ་ད་དེ་འདྲ་འགྲོ་རེད། ད་སློབ་བྱ་འགྲོ་ཡོད། ཨ་ནི་དེ་དོན་དག་ཡོད་རྒྱུ་འགྲོ་དང་མི་འདི་མིག་དཔེ་བཟང་པོ་སྟོན་ཡ་གི་ད་བརྙན་ཐུང་འགྲོ་མང་པོ་བཟོ་གི་རེད་ཁོ་རང་གིས། ཨ་ནི་ཁོ་རང་གིས་དཀའ་ལས་མང་པོ་རྒྱག་གི་འདུག་ཨ་ནི་ཚང་མ་ད་ཁོ་རང་ལ་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན་ར། ཁོ་རང་གི་ཅེ་ནལ་མིང་ལ་བསྟན་འཛིན་ཕེ་མི་ལི་རེད། ཨ་ནི་སབ་སི་ཀ་རའིབ་དང་ཨ་ནི་རྒྱབ་སྐྱོར་མང་པོ་གནང་རོགས་བྱེད་ལེ། ཨ་ནི་ད་ལྟ་གི་བརྙན་ཐུང་འདི་ལ་ཨ་ནི་དཀའ་ལས་ག་འདྲ་སེ་བརྒྱབ་ཡོད་མེད་འདི་ཚང་མ་ད་འདི་ནང་ལ་མཐོང་གི་རེད། ཨ་ནི་ཁྱེད་རྣམ་པ་ཚོ་གཟིགས་ཡག་པོ་གཟིགས་རོགས་གནང་། མགོ་ནས་མཇུག་བར་དུ་ཡག་པོ་གཟིགས་རོགས་གནང་། ཐུགས་རྗེ་གནང་ར། ཨ་མ་ནི་ང་ལ་ཨའི་ཕོན་དགོས་འདུག་ནི། ངའི་གྲོགས་མོ་ཚང་མ་ལ་འདུག་གྲོགས་མོ་ཚང་མ་ལ་འདུག་ལབ་ན་ག་ལ་འོང་། གྲོགས་མོ་དེ་ཚོ་གཡང་ལ་ཆོ་མེད། ཁྱེད་རང་ཆོ་མེད། གྱོན་རྒྱུ་རང་མ་རེད། མ་རེད་མ་འདི་རེད་རྒྱུ་རེད། ང་ངོ་ཚོད་འདི་གོན་ལ། ད་ངས་བཞག་ཚར་ར། ད་ང་འདི་ཁྱེར་འགྲོ་ར། ར། ཏིས་ཀ་ད་ཁྱེད་རང་ཡ། འདི་ཁྱེར་ར། ད་ན་མ་ར། འདི་ཁྱེར་ཡོད་ར། ཡ། འདི་ཁྱེར་རུ་ལ་ལུག་ཟེར་ཡ། ཏིས་ཨེ་རི་ཊེཌ་ལུག་ཟེར་སྟོན་ཡ་ད། འདི་ཡོད་ར། ང་ཚོ་ས་ན་མི་འདི་བདེ་ཐང་དུ་དཔེ་ཆ་ད་རང་ཚར་གི་ད། འོན་ཏོ་ཚར་གི་རེད་ད་ར། ད་རང་ཚར་ར། ཨ་ནི་མོ་ཡར་ལངས་ཡོད། མོ་ཡར་ལངས་བསྡད་འགྲོ་སྟངས་དེ་སུ་ཟེར་ར་མཐོང་གི་ར་ནི་ཤེས་ཀྱི་ཡོད། དེ་ཐུང་ནོ་འགྲོ་ཁོང་དཔེ་ཆ་གང་བྱ་ལེ་ར། ཨ་མོ་དཔེ་ཆ་ཝེ་ལི་མ་སྤྲད་ཀྱི་རོ་ལུག་སོ་ཤི་སྟོན་ཡོད་མ་འགྲོ་ཤ་ཡ་ལ། ཨ་ཡིན་ན་ཁྲུ་ཁྱོད་རང་གི་ད་ཅ་ལག་པེག་ཏེས་ལྟ་ར། ལུག་སྤྲད་ར། ཏེས་བལྟས་ར། ཨ་ནི་མ་ལྟ་ར། ཨ་ནི་རེ་ཅིག་བྱས་ན་འགྲིག་ཤི་ཡ། ནམ་ས་ཡིན་ད་ཡིན་འགྲིག་མ་ཤི་ཏེས་ཡ། ལྟ་ར་སེ་ཀན་གཉིས་སྒུག་ར་ཨ་ནི་རྒྱུ། ཨ་འདི། དེ་ཁྱེད་རང་དེ་ལས་མཐོང་གོ་ར་ད། ཨ་འདི། སོ། བཀྲ་ཤིས་ག་རེ། བཀྲ་ཤིས་གྲོགས་འདུག་སྟེ། ལོ་སེ་བུ་སྐྱེས་ས་ཡིན་ཟེར་རེད། བུ་ལོ་ཟེར། ང་ཧ་ལས་ར། ང་ཧ་ལས་ང་ངོ་ཚ་འདུག་ལས་ཞུ། ང་གྲོགས་མོ་དང་ང་ངོ་ཚ་འདུག་ལས། ང་རེ་བ་ཁྱོད་ངོ་ཚ་འདུག་རེ་ཁྱོད་རེ་ང་ངོ་ཚ་འདུག་ཁྱོད་ལ་ར། ཐུག་པ་ར། ངོ་ཚ་འདུག་འོན་ཏེ་ཁ་ཁ་འདི་འོན་ཏེ་གཅིག་པ་ར། ཨ་མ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 ། མ་ཁྱེད་ལ། ལག་པ་ཟ། चम्मच खुल गया है, वही तो चम्मच खुल गया। वही तो डायरेक्टर नहीं जाएगा। अब क्या हाथों से खाऊं क्या फिर? डायरेक्टर। ओए। གས་མ་ད་འདི་རམ་གཡར་རོ། དེ། མ་ཡོད་རྒྱུ་རེད། ཐུ་མ་ཡར་འགྲོ་བར་ཟེར། Yeah, start. Yeah, this one, this one. Yeah. གཅིག་གཉིས་གསུམ། ང་ཤུགས་ཀྱིས་མ་ཤོར་ཞེས་ལོས། Behind the scene. Behind the scene མཉམ་པ། ཚེ་རིང་སུ་ཏྲ་པི་ཡ་རེད། ཨོ། སྤུན་ཚེ། ཁོ་གྲོད་ཁོག་སྟོང་པ་ར། གྲོད་ཁོག་སྟོང་པ་དང་ཕ་གི་སུ་ཏྲ་གོན་ན་འགྲིག་གི་འདུག་ཡ། ཨ་ཁུ་ཟ་མ། ཁྱོད་བོར་ན་ཁྲིད་ཡོད་ར། ང་གྲོད་ཁོག་སྟོང་པ་འདུག་ལབ་ནས་ར། ད་དངོས་ཡ། ཁོ་ཚོ་ཧྲུའུ་ཁོ་ཚོ་ངེད་ད། དེ་ནས་པར་ཅིག་དེ་ནས་ཡ་ཧྲུའུ་ཡིན་ན་མིག་ལྟ་གི་ལྟ་འགྲོ་ཡ་ཅག་ཁྱོད་ཚོ་དུ་བ་བསྡད་དེ་ཡ་རེད་ཡ། ཧྲུའུ་དང་པོ་དེ་ནས་འགྲོ་ར། ཧྲུའུ་དང་ཕུ་ཀྲིན་གྱི་འགྲོ་ར། དེ་ནས་ཡར་ལ། ཁོ་ལ་ཨོབ་ཛར་བྱེད་ཡ་རེད་ད་ར། ཁོ་ཚོ་ཡིན་ཅེ་ཡིན་འདྲི་དོ་བ་ལ་ཡ་བྱོས་ར། ཧྲུའུ་ཡིན་ན་ཧྲུའུ་ཁྱེད་རང་ག་ཡི་གུ་བྱིང་མ། ཚང་མ་ལྟ་ཡི་ལྟ་ཡི་ལྟ་ཡི། ཕིལ་བྱེད་འདུག་ར། འོ་དེ་ལས་ཡིན། འོ་དེ་ཁྱོད་དྲང་མགྱོགས་ཤིག་ཡ་བྱོས། ཨོ་ག་ལ་ད་སྤུ་གུ་ཡོད་རྒྱུ་དེ་ཧ་གོ་ར། འུ་ཅུ་ཁྱེད་རང་གི་འུ་ཅུ་ཁྱེད་རང་གི་ལ་ཡ་བྱོས། སྤུ་གུ་མེད་རྒྱུ་ལ་སྤུ་གུ་པ་བ་ཟེར་ནས་སྙིང་རྗེ་ག་རེ་ཨེགས་པི་རི་ཡན་སི་ག་འདྲ་ཧ་གོ། དེ་ཁེ་རེག་ཊར་ཡང་སོ་སོ་ཅོས་ཤིག་ཡོད་ར་ད་ཡ། ཁེ་རེག་ཊར་ཕིལ་བྱེད་ར། चल, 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 चल। ད་མོ་ངའི་ལག་ར། ཨ་མ་ང་ཨའི་ཕོན་ཉོས་པས་ར། མ་རེད། ཨ་ན་ཨའི་ཕོན་དགུ་དང་གཅིག་པུ་ལ། ཨ་མའི་ལས་རེད། ཨ་མའི་དགུ་དང་གཅིག་པུ་ལ་ས། ཨ་ལེ་ཧོ། अभी ये तेरा खाना हो गया। ཡ་ཅོ་ལོ་རེ་ཌི། ད་ཁྱེད་རང་ཡིན་ཁྱེད་རང་ཡིན། ད་ངས་ཌི་སའིཌ་ཅིག་ཕྱིན་པ། དེ་ཁྱེད་རང་ཡིན་ཁྱེད་རང་ཡིན་ད་ཡར་ད། ང་ཅི་ད་འདི་ཅིག་པུ་རེད། ཨ་ཁུ་ནི་ཧ་ཏུ་ཟེར་རེད་ལན། ཀྱེ་གར་ཀྱེ་ལམ་སང་རེད་འདུག་ཀྱེ། ཅོ་ཅོ་ངའི་མཁའ་འགྲོ་རེད། ཨ་ཡོ། གར་མ་ས་ནི་འགྲོ་བས། ང་རྒྱུ་མ་ཤོར་ར་ཅིག་ས་གོམ་དེ་ར་ཏག་ཏག་ཁོ་རང་ཚོ་རྒྱུ་མ་ཤོར། ང་ཉི་མ་མང་པོ་འགྲོ་སོང་ལབ་ར། ང་ཁ་ལག་གྲོད་ཁོག་རྒྱག་ཡ་རག་མ་སོང་ལབ། ཉི་མ་གཉིས་སུ་འགྲོ་སོང་ལབ། ཉི་མ་གཉིས་གསུམ་འགྲོ་སོང་ང་ཁ་ལག་ཡང་། འདི་ཅོ་ཅོ་ཁྱེད་རང་ཟ་གི་ཡིན་ན་མིན་ན་གང་ཞིག་ལབ། ད་མོ་ད་ཝེ་ལི་ཡོད་མ་ར་ཁ་ལག་འདི་ལ། ན་ཁྱོད་ཅོ་ཅོ་ཝེ་ལི་ཡོད་ར། འདི། སྙིང་རྗེ་མོ་སྙིང་རྗེ། མོ་ནི་ལྟོ་ཞིག་མོ་ལྟོ་ཞིག་ང་འདི་པོར་ཤིན་ཞིག་ཁ་ལག་ཆགས་འགྲོ། རོ་ཐུ་ཅག་ཡོད། མ་རེད་དེ་ཧོ་ཐུ་ཅི་ཧོ་ཐུ་ཅི་ངོ་ནོ་རོ་ཁ་ལག་ཞིམ་པོ་དཔེ་འདུག་ལ་ཟེར་ན། ཧོ་ཐུ་ཅག་ཡོད། སེ་ཀེན་ཌི་སྐུལ་ལ། སེ་ཀེན་ཌི་སྐུལ་ལ། ཧོ་ཐུ་ཅག་ཡོད། ཁ་ལག་ངོ་ནོ་ཞིམ་པོ་དཔེ་འདུག་ཐུ་ཅག་ཡོད་ཁོ་ཚོ། ཡུན་རིང་པོ་བྱས་ཟ་ཡ་ར་ཟ་ལ་ཡོད་ཁ་ལག་ཡུན་རིང་པོ་བྱས་ཟ་ཡ་ར་ཟ་ལ་ཡོད། ཐུ་ཅག་ཡོད། ཁོ་ཉལ་ས་ཤོར་ཤག་ ཨོ་དེ། ད་རང་དེ་ནས་འདྲི་ས་རེད་ཁོ་ཉེ་དེ་དང་། རེད། ཧར་ཚ་ལས་ཐང་ཐང་ཡོད་མ་རེད། ག་ཅི་རེད། པེ་ཤ་ཁོ་ཞུ་དོ་ཨིན་ཇི་བོན་གི་ཁོ་ཁོ་རོ་རེ་དི་ཁིས་ཡོ་ཁ་རེ་དི་ཁིས་ཡོ་དཱས་ཨིན་ཇི་ལ་ཁོ་སྤྲད་ཤེས་ཨིན་ཇི་ཤེས་མཉམ་པོ་རེ་ཤི་ཁ་ཅུ་གོ་ཡ་ད་ཊི་ཤར་ཅེ་ད་ག་ཉི་ཊི་ཤར་སེབ་བྱས་ཇོ་ད་འདི་སིཊ་དེ་ངས་ཇི་རེད་དེ་ཁོ་སིཊ་དང་པོ་ཚར་ས་དེ་སིཊ་གཉིས་པ་དེ་ངས་ཇི་རེད་དེ། ཨ་ཏི་ཏི་ངས་ཇི་རེད། ཨེག་ཊི་རེས། ཨེག་ཊི་རེས། ཨ་ཏི་སྨྱོན་པ། ཨ་མ། ང་ཚོ་ཨ་མ་གསར་པ་ཞིག་སླེབས་ད། གཅིག་གཉིས། གསུམ། སེམས་པ་སྐྱོ་སྐྱོ་ཞིག་ཡོད་ར། སེམས་པ་སྐྱོ་འོ་ད། རི་ཛན་ག་རེ་ཡིན་ན་སྐད་གྲགས་ཡིན་ན་ད་སེམས་པ་སྐྱོ་སྐྱོ་སྟོན་ར། མ་སྟོན་སྟོན་སྟོན། སྟོན་ན་རང་རང་སོ་ད། ཡང་ན་ཡང་ཨེ་ནི་དེ་གདོང་པ་མུཌ་ཨོཕ་ཆགས་ར། མུཌ་ཨོཕ་ཆགས་ར་ཡིན་ན་རླུང་ལངས་མ་ར་ཡ། མུཌ་ཨོཕ་མུཌ་ཆགས་ར་ཨ་ནི་མིག་དེ་ཞིག་གི་ཡ་མ་ལྟ་ར། ཀོ་པི་པེ་སི་ཊི། ང་ཡོང་ཚེ་རང་གི་སེམས་ཅན་ཧྲུལ་ཧྲུལ་བཏང་ཐང་འདུག་ཨོ་དེ་འདྲ་ཞིག་ད་ཡ་འོ་དེ་བློ་སེ་ཡ་མ་བློ་སེ་ཏེ་ད་མི་ཡོང་བ་ལ་མགྱོགས་པོ་ཚེ་རིང་བསྡད་ཤོག་ད་བློ་སེ་ད་འདི་ར་ར་མ་རེད་ད་འདི་ང་ཚོའི་སྟོན་ཡ་ཆུ་འདི་ར་ཁྱོད་འདི་སྐོར་འདི་ར་ད་ཅིག་ག་ནང་དུ་བརྗོད་ར་འོ་འདི་ཨེགས་སི་པེག་བྱེད་ཡ་ད་ཨེ་འདྲ་ཅིག་འདུག་ཨེ་འདྲ་ཅིག་འདུག་ཆུ་དེ་སི་ཁོ་ཁྲ་ཡར་དང་ཆུ་དེ་ས་ཆུ་དེ་ས་ད་ཁྱོད་ག་ནང་གི་ཨེགས་པི་རེ་ཤན་དེ་ཆུ་དེ་སི་དེ་ཁོ་ག་ན་ཡའི་ཨེགས་པི་རེ་ཤན། གལ་མ་རེད་བུ་མོ། ད་ལྟ་བར་དུ་ཁྱེད་རང་གལ་ཆེ་བ་དེ་གལ་མ་རེད། ཨ་ནི་ཁྱེད་རང་གི་རི་ཡ་ལའི་ཛི་བྱེད་པ་ཙམ་གྱིས། སྒྱུ་མོ་ཤོར་འདུག་ག་ཅི། སྒྱུ་མོ་ཤོར་བ་རང་ནི། ཨོ་སྒྱུ་མོ་ཤོར་མ་རེད། སི་མལ་སྤྲད་ན་གལ་མ་རེད། སྒྱུ་མོ་ཤོར་མ་རེད། དེ་དེ་དེ། སྒྱུ་མོ་ཤོར་མ་རེད་ད། ཨ་རེ། སྒྱུ་མོ་ཤོར་གོ་རེད་གི། མ་རེད། इसमें हंसना नहीं है यार। इमोशनल की टाइम में कौन हंसता है? སེམས་པ་སྐྱོ་དུས་དང་དུ་སུ་སྒྱུ་མོ་ཤོར། ཨོ་ད། སའིཌ་ནས་སྒྱུ་མོ་ཤོར་དེ་ཡ། ཨ་ལེ་ཨ་ལེ། སའིཌ་ནས་སྒྱུ་མོ་ཡ་ཡ། ད་ཡང་དེ་ལ། འོ་དེ་ཁྱི་ཞིག་ཨོ་ཁྱི་ལ་ལྟོས་ཁྱི་ཞིག་དེ་ཚེ་རིང་གི་འདྲ་མོ་ཞིག་བསྟན་ཟེར། འགྲོ་དང་ང་ཚོ་ཀོ་ཧྥི་ཅིག་གཏོང་ག་འགྲོ་ག་ནི་ཁོང་ཚོ་སུ་ཁ་སྐོམ་སོང་། ད་འདི་ཡུ་ཊུབ་འདི་ཡོད། ཁ་ལག་འདི་གོ། འདི་སིང་གི་མགྱོགས་པོ་ཚར་ད། དངོས་གནས་འོ་ར་མགྱོགས་པོ་ཚར་ད། ལེ་ཊི་ཚར་ད། སྙན་མོ་ག་ཚོད་འགོར།